གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་8པའི་ཚེས་པ་7དང་། ཕྱི་ལོ་2020ལོའི་ཕྱི་ཟླ་9པའི་ཚེས་པ་23རེས་གཟའ་ལྷག་པ་རེད། ཐེངས་འདིའི་དཔྱད་བརྗོད་ལེ་ཚན་ནང་། ཨ་མེ་རི་ཀའི་སྲིད་འཛིན་ཆེན་མོ་ཌོ་ནལ་ཁྲམ་མཆོག་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་འདུའི་ཐོག་གནང་བའི་གསུང་བཤད་དེ། བོད་སྐད་ཐོག་སྙན་སྒྲོན་ཞུ་རྒྱུ་ཡིན། ཨ་མེ་རི་ཀའི་སྲིད་འཛིན་ཆེན་མོ་ཌོ་ནལ་ཁྲམ་མཆོག་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐོག་རྒྱ་ནག་གིས་འཛམ་གླིང་ལ་ནད་འབུ་བཏང་བར་ཉེས་ཆད་གཅོད་དགོས་ཚུལ་གསུངས་འདུག་སྲིད་འཛིན་མཆོག་ནས། འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་ཞིང་། མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་མི་ལོ་75འཁོར་བའི་སྐབས་དང་བསྟུན། སྡིངས་ཆ་འདི་ནས། སྐད་ཆ་བཤད་རྒྱུར་ཧ་ཅང་གི་དགའ་པོ་བྱུང་། འོན་ཀྱང་། ད་ལྟ་ང་ཚོ་ཡང་བསྐྱར་དཀའ་ངལ་གྱི་ནང་དུ་ལྷུང་ཞིང་། མཐོང་རྒྱུ་མེད་པའི་དགྲ་བོ་ཞིག་ལ་འཐབ་འཁྲུག་གི་འགྲོ་སོང་གཏོང་དགོས་ཡོད། རྒྱ་ནད་ཀྱིས། འཛམ་གླིང་གི་རྒྱལ་ཁབ་188ནང་གྲངས་ཀ་བརྩི་ཐབས་བྲལ་བ་མིའི་ཚེ་སྲོག་འཕྲོག་སོང་། ཨ་མི་རི་ཀས། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་བྱུང་མྱོང་མེད་པའི་ལས་དོན་གོ་སྒྲིག་བྱ་དགོས་བྱུང་སྟེ། དབུགས་འཐེན་དང་། ཡོ་བྱད་ཧ་ཅང་ཕོན་ཆེར་བཟོས་ནས། འཛམ་གླིང་སྟེང་གི་གྲོགས་པོ་དང་། ལས་གྲོགས་སོགས་ལ་བགོ་འགྲེམས་བྱས་ཡོད། ང་ཚོས། འགྲོ་བ་མིའི་ཚེ་སྲོག་སྐྱོབ་པའི་སྨན་བཅོས་བྱས་ནས། ཕྱི་ཟླ་4པའི་རྗེས་སུ། ནད་པ་ཤི་བའི་གྲངས་ཚད་བརྒྱ་ཆ་85ཇེ་ཉུང་དུ་བཏང་ཡོད་པས། ང་ཚོས། དེ་ལྟར་འབད་བརྩོན་བྱེད་ཐུབ་པར། ང་རང་ཡང་ཚུད་པའི། ཨ་རིའི་ནད་འགོག་མཉམ་ལས་འབྲེལ་ཡོད་ཡོངས་ལ། ངས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་ཨ་རི་ནང་ཆེད་ལས་མི་འདྲ་བའི་སྡེ་ཁག་གསུམ་ནས། ནད་འགོག་སྨན་རིགས་མི་འདྲ་བ་གསུམ་བཟོས་ཡོད་པ་དེ་དག་ཚོད་ལྟ་ཐེངས་གསུམ་གྱི་མཐའ་མའི་དུས་ཚོད་ལ་སླེབས་ཡོད་པས་མགྱོགས་པོར་ཐོན་ལ་ཉེ་ཡོད། ཐོན་མཚམས་སུ་བཀྲམ་རྒྱུ་ཡིན་པས། ནད་འབུ་ཕམ་པར་བྱེད་ཐུབ་ངེས་རེད། ང་ཚོས་ནད་ཡམས་མེད་པར་བཏང་ནས། དེ་སྔ་བྱུང་མྱོང་མེད་པའི་འབྱོར་ལྡན་དང་མཉམ་ལས། ཞི་བདེའི་ལམ་དུ་མུ་མཐུད་སྐྱོད་ངེས་ཡིན། ང་ཚོས་འོད་སྟོང་ལྡན་པའི་མ་འོངས་པ་བསྐྲུན་ཟིན་པའི་རྗེས་སུ་འཛམ་གླིང་ནང་ལ་ནད་འབུ་གཏོང་མཁན་གྱི་རྒྱལ་ཁབ་རྒྱ་ནག་ལ་ངེས་པར་དུ་ཉེས་ཆད་གཅོད་དགོས་ཡོད། ནད་ཡམས་དང་པོ་བྱུང་བའི་སྐབས་སུ་རྒྱ་ནག་གིས་རྒྱལ་ནང་དུ་འགྲིམ་འགྲུལ་བཀག་ཡོད་ཀྱང་། འཛམ་གླིང་ཕྱི་ལ་འཕུར་སྐྱོད་བཀག་འགོག་བྱས་མེད་པའི་དབང་གིས་ནད་འབུ་འཛམ་གླིང་ལ་འགོས་སུ་བཅུག་ཡོད། ངས་རྒྱ་ནག་ནས་ཡོང་མཁན་གྱི་འགྲིམ་འགྲུལ་བཀག་པར་རྒྱ་ནག་གིས་སྐྱོན་བརྗོད་བྱས་ཀྱང་། རྒྱ་ནག་རང་གི་ནང་ཁུལ་དུ་གནམ་གྲུ་འཕུར་སྐྱོད་ལ་ཁོ་རང་ཚོས་བཀག་འགོག་བྱས་པ་མ་ཟད། ཁྱིམ་སྡོད་བཀའ་རྒྱ་ཡང་བཏང་སོང་། རྒྱ་ནག་དང་། རྒྱ་ནག་གི་སྟངས་འཛིན་འོག་ཏུ་ཡོད་པའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་གཉིས་ཀྱིས། ནད་འབུ་དེ་ནི་མི་ནས་མི་ལ་འགོས་རྒྱུ་མི་འདུག་ཟེར་ནས་འཛམ་གླིང་མི་མང་ལ་མགོ་སྐོར་བཏང་པ་མ་ཟད། ནད་རྟགས་མ་ཐོན་ན། ནད་དེ་འགོས་རྒྱུ་མི་འདུག་ཟེར་ནས་མུ་མཐུད་དེ། རྫུན་མ་ཤོད་རྒྱུ་ཡིན་པ་སོགས། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་ཉེས་ཆད་གཅོད་དགོས་ཡོད། རྒྱ་ནག་གིས་ལོ་རེར་འགྱིག་ཤོག་གི་གད་སྙིགས་ས་ཡ་མང་པོ་རྒྱ་མཚོའི་ནང་དུ་གཡུག་གི་ཡོད་པ་མ་ཟད། རྒྱ་ནག་གིས་རྒྱལ་ཁབ་མང་པོའི་རྒྱ་མཚོའི་ནང་ལ་ཉ་འཛིན་བཞིན་ཡོད། རྒྱ་ནག་གིས་བྱུ་རུ་དང་། བྱུར་དོང་མང་པོ་རྩ་མེད་དུ་བཏང་པ་མ་ཟད། དུག་རྫས་མར་ཁུ་རི་ཞེས་པ་རྒྱ་མཚོའི་ནང་དུ་བཏང་པ་དེ་ལྟ་བུ་རྒྱལ་ཁབ་སུས་ཀྱང་བཏང་མྱོང་མེད། རྒྱ་ནག་གིས་Carbon Emission ཞེས་པའི་དུག་རྫས་ཨ་རི་ལས་ལྡབ་གཉིས་ཀྱིས་མང་བ་གཏོང་བཞིན་ཡོད་པའི་ཐོག་གཏོང་ཚད་ཀྱང་ཇེ་མགྱོགས་སུ་འགྲོ་བཞིན་ཡོད། ངས་ལོ་སྔོན་མར་ཧྥ་རན་སིའི་རྒྱལ་ས་པེ་རིས་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཀྱི་འཐུས་མིའི་རྒྱལ་ཁབ་ཁོངས་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་པའི་རྗེས་སུ། ཨ་རིས་Carbon Emissions ཞེས་པའི་དུག་རྫས་ཉུང་དུ་བཏང་ཡོད། ཨ་མི་རི་ཀས་དུག་རྫས་དེ་ཉུང་དུ་བཏང་བ་ནང་བཞིན། པེ་རི་སི་གནམ་གཤིས་ལྷན་ཚོགས་ཀྱི་གྲས་སུ་ཡོད་པའི་རྒྱལ་ཁབ་སུས་ཀྱང་ཉུང་དུ་གཏོང་ཐུབ་མེད། འོན་ཀྱང་། རྒྱལ་ཁབ་ཁག་ཅིག་གིས་རྒྱ་ནག་གི་ཁོར་ཡུག་ལ་འབག་བཙོག་བཟོས་དང་བཟོ་བཞིན་པར་སྣང་མེད་བཏང་ནས། ཨ་རི་ལ་དམིགས་སུ་བཀར་ནས་ཁོར་ཡུག་གནས་སྟངས་ཀྱི་གྲུབ་འབྲས་ལ་སྐྱོན་བརྗོད་བྱེད་ཀྱིན་འདུག་གལ་སྲིད་ངས་ཨ་རི་སྲུང་སྐྱོབ་མ་བྱས་པ་ཡིན་ན། རྒྱལ་ཁབ་དེ་ཚོས་ཨ་རི་གཅིག་པུ་ལ་ཉེས་པ་གཏོང་རྩིས་ཀྱི་བསམ་ངན་བཅངས་ཡོད། གལ་སྲིད་མཉམ་འབྲེལ་རྒྱལ་ཚོགས་དེ་ནུས་པ་ཐོན་པའི་ཚོགས་པ་ཞིག་ཡིན་པ་ཡིན་ན། དེས་ངེས་པར་དུ་འཛམ་གླིང་སྤྱིའི་དཀའ་ངལ་དང་འཇིགས་སྐུལ་བ། དཀའ་ངལ་ཅན་གྱི་བུད་མེད། བཙན་དབང་གི་ལས་མི། དུག་འཚོང་མཁན། མི་འཚོང་མཁན། འཆལ་སྤྱོད་ཀྱི་ཚོང་པ། ཆོས་ལུགས་བཙན་གནོན་པ། གྲངས་ཉུང་གི་ཆོས་ལུགས་རྩ་མེད་གཏོང་མཁན་བཅས་ལ་གདོང་ལེན་བྱེད་དགོས། ཨ་རི་ནི། ག་དུས་ཡིན་ཡང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་དབུ་ཁྲིད་ཅིག་ཡིན། ངས་ཨ་རི་གཞུང་གིས་ཆོས་ལུགས་ཀྱི་བཅིངས་འགྲོལ་དང་བུད་མེད་ཀྱི་གོ་སྐབས། ཕོ་མོར་དབྱེ་བ་མི་འབྱེད་པ། མི་ཚོང་ལ་འཐབ་འཛིང་བྱེད་པ། མ་ལས་སྐྱེས་རན་པའི་བྱིས་པ་བཅས་ལ་སྲུང་སྐྱོབ་བྱེད་རྒྱུ་ཡིན་ཞིང་། དེ་ལྟར་བྱེད་དགོས་དོན་ནི། ཚང་མས་ཤེས་གསལ་ལྟར། ཨ་རིའི་འཕེལ་རྒྱས་དེ། འཛམ་གླིང་གི་རང་དབང་དང་བདེ་འཇགས་སྲུང་བྱེད་དུ་གྱུར་ཡོད་པ་དེའི་དབང་གིས་ཡིན། ང་ཚོས་འདས་པའི་དུས་ཡུན་ཐུང་ཐུང་ལོ་3་གྱི་ནང་དུ། ལོ་རྒྱུས་སུ་བྱུང་མྱོང་མེད་པའི་དཔལ་འབྱོར་ཡར་རྒྱས་བཏང་ཡོད་ལ། ཡང་བསྐྱར་དེ་ལྟ་བུར་ཇེ་མགྱོགས་སུ་གཏོང་ངེས་ཡིན། ང་ཚོས་འདས་པའི་ལོ་4་ནང་། དམག་མིའི་ཆེད་དུ་ཨ་སྒོར་ཐེར་འབུམ་2500་བཏང་ནས་དམག་མི་སྲ་བརྟན་དུ་བཏང་ཡོད་ལ། ང་ཚོས་དམག་ཤུགས་རྒྱས་པ་བཞིན། རྒྱལ་ཁབ་སུས་ཡང་དམག་ཤུགས་རྒྱས་ཐུབ་མེད། ཐ་ན་ང་ཚོའི་ཟུར་ཙམ་ལ་ཡང་སླེབས་ཀྱི་མེད། ང་ཚོས་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་དྲང་བདེན་མེད་པའི་རྒྱ་ནག་གི་ཚོང་འབྲེལ་གྱི་ལོག་སྤྱོད་ལ་ཁ་གཏད་བཅག་ཡོད་ལ། རྒྱལ་ཁབ་མཉམ་འབྲེལ་གྱི་དམག་མི་སྒྲིག་འཛུགས། ནེ་ཊོ་ཞེས་པའི་གྲོགས་པོ་ཚོར་གང་ཐུབ་ཀྱིས་དྲང་བདེན་ཐོག་ནས་དམག་གི་འགྲོ་གྲོན་གཏོང་དུ་བཅུག་ཡོད། ང་ཚོས་མེག་སི་ཁོ་དང་གོ་ཐི་མ་ལ། ཧན་ཌུ་རཱས། ཨེལ་སཱ་ཝཱ་ཌོར་བཅས་ལ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འབྲེལ་བ་བྱས་ནས་མི་ཚོང་རྒྱག་རྒྱུར་བཀག་འགོག་བྱས་ཡོད། ང་ཚོ་ཁུ་པ་དང་ནི་ཀ་ར་གུ་ཝ། ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་བཅས་ཀྱི་རང་དབང་རྩོད་མཁན་ཚོའི་རྒྱབ་ཏུ་ལངས་ཀྱི་ཡོད། འཇིགས་སྐུལ་དྲག་སྤྱོད་པ་ལ་སྦྱིན་བདག་བྱེད་མཁན་གྱི་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གན་རྒྱ་རྩིས་མེད་དུ་བཏང་ཡོད། དེའི་ཚབ་ཏུ་ཨི་རན་ལ་དཔལ་འབྱོར་གྱི་ཉེས་ཆད་བཅད་ཡོད། ང་ཚོས་IS་ཡི་ཁ་ལི་ཕེད་100%་རྩིས་མེད་དུ་བཏང་ནས་ཁོ་ཚོ་འཛུལ་མཁན་གྱི་འགོ་གཙོ་ཨལ་བཱག་དཱད་བསད་ཡོད་པ་མ་ཟད། འཛམ་གླིང་གི་འཇིགས་སྐུལ་དྲག་སྤྱོད་པའི་གཙོ་བོ་སོ་ལི་མ་ནི་ཡང་བསད་ཡོད། ཟླ་བ་འདིའི་ནང་དུ་ང་ཚོས་ཡུ་རོབ་ཀྱི་སིར་བི་ཡ་དང་ཁོ་སོ་བ་ཞེས་པའི་རྒྱལ་ཁབ་གཉིས་ཀྱང་ཞི་འགྲིག་བྱས་ཡོད། ལོ་ངོ་བཅུ་ཕྲག་དུ་མའི་རིང་ལ་ཞི་འགྲིག་ཡོང་མ་མྱོང་བའི་དཀྱིལ་ཤར་ཁུལ་དུ་ང་ཚོས་གསར་གཏོད་ཀྱི་རང་བཞིན་ལྡན་པའི་ཞི་བདེ་ཡི་གྲོས་མཐུན་གཉིས་བཞག་ཡོད། ཨི་ཟི་རེལ་དང་ཨ་མ་རེས། བ་ཧ་ར་ཡན་ལུང་པ་བཅས་ཀྱི་སྐུ་ཚབ་ཕོ་བྲང་དཀར་པོའི་ནང་དུ་ཕེབས་ཤིང་། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཞི་བདེའི་ཆིངས་ཡིག་ལ་མཚན་རྟགས་བཀོད་ཡོད། དེ་བཞིན་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་གཞན་ཚོ་ཡང་མགྱོགས་པོར་དེ་ལྟར་ཡོང་ངེས་ཡིན་ལ། ཁོ་རང་ཚོས་ལས་དོན་དེ་ཡིས་སོ་སོ་རང་ཉིད་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཤེས་ཀྱི་ཡོད་པ་རེད། གསར་གཏོད་ཀྱི་རང་བཞིན་ལྡན་པའི་གྲོས་མོལ་དེ་ཡིས་དཀྱིལ་ཤར་ཁུལ་ལ་གསོན་ཤུགས་གསར་པ་ཞིག་རྒྱས་ཤིང་། རྒྱས་པ་དེ་ཡང་ང་ཚོ་སྔར་གྱི་ལམ་ལུགས་རྙིང་པ་ལྟར་མ་ཕྱིན་པར་ཐབས་ལམ་མི་འདྲ་བ་ལ་བརྟེན་ནས་ཡོང་བ་དང་། ཐབས་ལམ་མི་འདྲ་བས་འབྲས་བུ་མ་འདྲ་བ་བསྐྱེད་ཅིང་རླབས་ཆེན་གྱི་གྲུབ་འབྲས་ཀྱང་བྱུང་ཡོད། ང་ཚོས་ཐབས་ལམ་མི་འདྲ་བ་ལ་བརྟེན་ནས་གྲུབ་འབྲས་མང་པོ་ལམ་ལྷོང་བྱུང་ཡོད་པས། ད་ནི་དུས་ཚོད་ཐུང་ཐུང་ཞིག་གི་ནང་དུ་ང་ཚོས་ཞི་བདེ་ཡི་ཆིངས་ཡིག་མང་དུ་འཇོག་རྒྱུའི་རེ་བ་བྱེད་ཀྱི་ཡོད་པ་མ་ཟད། དཀྱིལ་ཤར་ཁུལ་དུ་སྔར་ལས་ཀྱང་མཛེས་སྡུག་ལྡན་པ་ཞིག་ཡོང་བར་ཡིད་ཆེས་ཡོད་ལ། ད་ནི་བྱེ་མའི་ཁྲོད་དུ་ཁྲག་ཐིགས་མེད་པ། ཁྲག་གི་ཐིགས་པ་ལྷུང་བའི་དུས་ཡུན་དེ་ཡོངས་སུ་འདས་ཟིན་པའི་རེ་བ་བྱེད་ཀྱི་ཡོད། ངས་བཤད་ཟིན་པ་ལྟར། ཨ་རིས་ཨ་ཧྥུ་གྷ་ནི་སི་ཐན་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་ལ། ང་ཚོས་རང་གི་དམག་མི་རྣམས་ཕྱིར་རང་ཡུལ་དུ་ལོག་ཐུབ་པ་བྱ་རྒྱུ་ཡིན། ཨ་རིས་རང་གི་དམིགས་ཡུལ་ལྟར་འཛམ་གླིང་ཞི་བདེ་ཆགས་པའི་རེ་འདུན་སྒྲུབ་བཞིན་ཡོད་ཀྱང་། ཞི་བདེ་ནི་སྟོབས་ཤུགས་ལས་ཡོང་བས། ད་ལྟ་ང་ཚོ་ལ་དེ་སྔ་བྱུང་མྱོང་མེད་པའི་སྟོབས་ཤུགས་རྒྱས་ཡོད། ང་ཚོའི་མཚོན་ཆ་ནི་དེ་སྔ་བྱུང་མྱོང་མེད་པའི་སྔོན་ཐོན་གྱི་མཚོན་ཆ་ཡིན་པས། ཁ་གསལ་པོ་བྱས་ན། ང་ཚོ་ལ་དེ་འདྲ་མཚོན་ཆ་ཡག་པོ་ཡོད་པ་དེ་སྔ་བསམ་བློ་ལའང་འཁོར་མྱོང་མེད། འོན་ཀྱང་ངས་དཀོན་མཆོག་ལ་གསོལ་བ་བཏབ་ནས། མཚོན་ཆ་དེ་དག་བེད་སྤྱོད་གཏོང་མི་དགོས་པའི་སྨོན་ལམ་རྒྱག་གི་ཡོད། ལོ་ངོ་བཅུ་ཕྲག་དུ་མའི་རིང་ལ་ལམ་ལྷོང་མེད་པའི་དཀའ་ངལ་སེལ་ཐབས་དང་། འཛམ་གླིང་གི་དམིགས་ཡུལ་འགྲུབ་ཆེད་དུ། རང་གི་མི་སེར་གྱི་ལག་ནས་འགྲོ་སོང་ལེན་པའི་ལམ་ལུགས་རྙིང་པ་ལ་ང་ཨ་ཐང་ཆད་ནས་བསྡད་ཡོད། ཁྱེད་ཚོས་རང་གི་མི་སེར་ཨང་དང་པོ་བྱས་པ་ཡིན་ན། གཞན་དང་མཉམ་ལས་བྱེད་པའི་གཞི་རྩའི་ལམ་ཁ་ཞིག་མེད་པ་རེད་དམ། ང་སྲིད་འཛིན་ཞིག་གི་ངོས་ནས་བལྟས་ན། ངས་དེ་སྔོན་གྱི་ལམ་ལྷོང་མེད་པའི་ཐབས་ལམ་དེ་དག་ལ་ངོས་ལེན་བྱེད་ཀྱི་མིན། ཁྱེད་རང་ཚོས་རང་གི་རྒྱལ་ཁབ་ཨང་དང་པོ་བྱེད་དགོས་པ་བཞིན། ངས་ཀྱང་སྤོབས་པ་ཆེན་པོས་ཨ་རི་བ་ཨང་དང་པོ་བྱེད་ཀྱི་ཡོད། དེ་ནི་འགྲིག་པ་ཞིག་རེད། དེ་ལྟར་ཁྱེད་ཚོས་བྱེད་དགོས་ཡོད། ལོ་རྗེས་མར་ང་ཚོ་སླར་ཡང་འཕྲད་སྐབས་སུ། རླབས་ཆེན་གྱི་ལོ་རྒྱུས་ཀྱི་དཀྱིལ་དུ་སླེབས་ཡོད་ངེས་རེད། གསལ་པོ་ཞུས་ན། དེ་ནི་འཛམ་གླིང་གི་ལོ་རྒྱུས་ཤིག་ཡིན་པའི་རེ་བ་ཡོད། ཐུགས་རྗེ་ཆེ། དཀོན་མཆོག་གིས་ཁྱེད་ཚོ་ཀུན་ལ་བྱིན་རླབས་སྩོལ་བར་ཤོག། དཀོན་མཆོག་གིས་ཨ་རི་བ་ལ་བྱིན་རླབས་སྩོལ་བར་ཤོག། དཀོན་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ལ་བྱིན་རླབས་སྩོལ་བར་ཤོག། ཅེས་གསུང་བཤད་མཇུག་སྒྲིལ་སོང་། གསུང་བཤད་བོད་བསྒྱུར་གནང་མཁན་རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས། སྙན་སྒྲོན་ཞུ་མཁན་ཕྲན་གསར་འགོད་པ་ཉག་རོང་བཙན་པོ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།